ཤེས་མ་ཤེས་ཅིག་གི་གནས་སྟངས་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་རེས་ང་དེ་སླེབས་དེ་ནས་ད་ངས་གདོང་ངོ་ཤེས་མང་པོ་མཐོང་བསྡད་ཀྱི་འདུག་ཁྱེད་རང་ཚོ་ཚང་མ་རྒྱུན་ལྡན་ནས་ང་བོད་པ་ཡིན་ཟེར་བྱས་སྤོབས་པ་བྱེད་ཀྱི་མི་ཞིག་དང་བོད་ཀྱི་འཐབ་རྩོད་ཆེད་དུ་ལྷག་པར་དུ་རང་བཙན་འཐབ་རྩོད་ཆེད་དུ་སོ་སོའི་དུས་ཚོད་བཏང་མཁན་དཔལ་འབྱོར་བཏང་མཁན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ལ་ད་ཞིབ་ཅིག་ང་སེམས་ཤུགས་སྤར་ཅིག་ཁྱེད་ལབ་དགོས་ཡ་ཡོད་མ་རེད་དེ། ད་རེས་ང་རང་ཚོ་དེ་བོད་མི་ཡིན་པའི་གི་ཆ་ནས་འཛོམས་སླེབས་ཡོད་རེད། གཙོ་བོ་དེ་ང་ཚོ་དྲན་དགོས་ཡ་དེ་བོད་ནང་ལ་ཡོད་མཁན་གྱི་དཔའ་བོ་རེ་རེ་གི་འཚོ་བ་དང་སེམས་ཤུགས་དེ་ཁོ་རང་ཚོ་ཡོད་པ་ནང་བཞིན་ང་རང་ཚོ་ནང་ལོགས་ལ་གཅིག་པ་གཅིག་རྐྱང་ཡོད་པ་གཅིག་རྩ་བ་ཉིད་ནས་མ་བརྗེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། འདི་རྣམ་པ་ཚོ་ཐུགས་ནང་བཞག་རོགས་གནང་ཞུ་ཡ་ཡིན། ད་རེས་ཀྱི་སྙན་ངག་མཚན་ཚོགས་འདི་མེ་དཔུང་གི་ཁྲོད་ཀྱི་སྙན་ངག་མཚན་ཚོགས་འདི་རྣམ་པ་ཚོ་སྒྲོག་སྦྱང་གནང་བའི་སྐབས་སུ་ང་རང་ཚོ་དཔའ་བོ་དཔའ་མོ་ཚོ་སེམས་ནང་བཞག་པའི་ཐོག་ནས་ཁོ་རང་ཚོ་གི་འབོད་སྒྲ་སེམས་ནང་བཞག་པའི་ཐོག་ནས་ཁོ་རང་ཚོ་གི་ཚིག་རེ་རེ་གླུ་གདངས་རེ་རེ་སེམས་ནང་བཞག་པའི་ཐོག་ནས་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། ད་སོ་སོའི་ངོས་ནས་ང་ཚོ་དཔའ་བོ་དཔའ་མོ་རེད་བསམ་ཡོང་དུས་རྒྱུན་ལྡན་ད་ག་རང་བསམ་གྱི་ཡོད། ང་རང་ཚོ་ལ་ནུས་པ་གཅིག་པ་ཅིག་ཡོད་པ་ཅིག་བསམ་བློ་བཏང་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་སློབ་གསོ་སྤྲད་པའི་སྐབས་སུ་ལྷག་པར་དུ་ལོ་གཞོན་པ་ཚོ་སློབ་གསོ་སྤྲད་པའི་སྐབས་སུ་ང་རང་ཚོ་བྱེད་ཐུབ་ཀྱི་མེད་པ་འདྲ་བོ་ཅིག་ང་རང་ཚོ་ལ་ནུས་པ་དེ་མེད་པ་འདྲ་བོ་ཅིག་བློས་བཏང་ལབ་པ་ཡིན་ན་ཨ་ནི་ག་ལབ་དགོས་རེད། བློ་ཁོག་མེད་མཁན་གྱི་ལས་ཀ་བྱེད་ཡ་འདྲ་བོ་ཅིག་བྱབ་ཆུང་གི་ལས་ཀ་བྱེད་ཡ་འདྲ་བོ་ཅིག་དེ་འདྲས་ལ་བརྩི་བའི་སྐབས་སུ་ང་ཚོས་དེ་ལ་རིན་ཐང་ཡིན་ཡས་ཀྱི་སློབ་གསོ་ཅིག་ཐེབས་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོའི་ངོས་ནས་ཕྱག་ལས་ག་རེ་གནང་གི་ཡོད་ནའི་རེད། སྙན་ངག་བརྒྱུད་རིམ་ཐོག་ནས་ལས་འགུལ་བརྒྱུད་རིམ་ཐོག་ནས་རི་མོ་བྲིས་པའི་སྐབས་སུ་ད་གླུ་གཞས་བཏང་བའི་སྐབས་སུ་འདི་གང་ཐུབ་ཐུབ་ཅིག་ཕར་ཚུར་བཀྲམ་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་གི་ཡིན། བྱས་ཙང་ས་གནས་གཞོན་ནུ་ཐུགས་རྗེ་གནང་ཞུ་ཡས་བྱས། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་ད་རེས་དགོང་དག་ང་རང་ཚོ་དུས་ཚོད་ཡོད་པ་དེ་དཔའ་བོ་དཔའ་མོ་ཚོ་གི་མཚན་ཐོག་ལ་ཡིན་ཙང་འདི་རྗེས་སུ་ཞུ་གི་ཡིན་ཞུ་གི་ཡིན། ཐུགས་རྗེ་གནང་།